ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབ་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་ཨ་མི་རི་ཀ་གི་ཤར་དུ་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་དེ་དང་འབྲེལ་བའི་ད་དུག་རྫས་ཀྱི་ཁུ་ཉེས་ཟེར་གི་རེད་བ། དེ་འདྲ་གི་གྲུ་གཟིངས་ཅིག་ལ་ཤར་དུ་ད་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་30ཉིན་མོ་དེ་ལ་ནི་ཀྱི་ཨ་མི་རི་ཀ་གི་ཤར་དུ་ད་ཝེ་ནེ་ཛུ་ལ་དང་འབྲེལ་བ་ཡོད་ཚུལ་བཤད་བསྡད་པའི་གི་དུག་རྫས་ཁུ་ཉེས་ཀྱི་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་ད་ལྟ་ང་ཚོ་མཚོ་ཞི་བདེ་རྒྱ་མཚོ་ཟེར་ཡ་ཡོད་རེད་བ། དེའི་གི་ཤར་ཕྱོགས་ངོས་ཀྱི་ཨ་ནི་དེ་འདྲ་ཡིན་ན་གཙོ་བོ་ད་འཛམ་གླིང་རྒྱལ་སྤྱི་གི་ཆུ་བོ་ཟེར་ཡ་ཡོད་རེད་བ། International Water ལབ་ནས་ད་དེ་འདྲ་ཅིག་གི་ཁུལ་ལ་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ཨ་ནི་མི་བཞི་ཙམ་ཅིག་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ད་ལྟ་ཁྱོན་བསྡོམས་བྱས་པ་ཡིན་ན། ད་གསར་འགྱུར་ཁ་ཤས་ནང་ལོགས་མི་40་50ཟེར་ལབ་གི་འདུག་ད་གསར་འགྱུར་ཁ་ཤས་ནང་ལོགས་མི་60་རེ་གྲངས་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འགོ་བཙུགས་རྒྱུ་ཡིན་ན་ད་ལོ་ཕྱི་ཟླ་9པ་ནང་ལོགས་ཚད་ནས་ཨ་ནི་འགོ་བཙུགས་ནས་ད་ཨ་མི་རི་ཀ་གི་དམིགས་བསལ་གི་ད་ལྟ་གི་ཅིག་ཝེ་ནེ་ཛུ་ལ་དང་འབྲེལ་བའི་གི་ཁ་རི་བིན་མཚོ་ལབ་ཡ་ད་དེའི་གི་ཐོག་ལ་ད་ཅིག་དྲག་རྒོལ་བྱེད་རྒྱུ་འགོ་བཙུགས་རྒྱུ་གི་དེ་འདྲ་གི་གནས་ཚུལ་གི་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད་བསྡད་པ་རེད། དེ་ཡིན་ཙམ་པ་ད་དེའི་གོང་ནས་མི་མང་པོ་དེ་འདྲ་ཅིག་ད་ལྟ་བར་དུ་ད་བསད་ཡོད་པ་དང་། གྲུ་གཟིངས་བྱས་པ་ཡིན་ན་ད་གྲུ་གཟིངས་14་15ཙམ་འདི་རེད། ད་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ཀྱི་ད་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཞན་པ་དང་མི་འདྲ་བ་ཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ད་རེས་ཀྱི་ཨ་མི་རི་ཀ་གི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་ཡིན་ཡ་དེ་མཚོ་ཞི་བདེ་རྒྱ་མཚོ་གི་མཚོ་ཁ་ལ་ཡིན་པ་གང་ཞིག་ལ་ཨ་ནི་དེ་འདྲ་ཡིན་ན་མེག་སི་ཀོ་ལབ་ཡ་རྒྱལ་ཁབ་འདིའི་གི་ཉེ་འགྲམ་ལ་ཨ་ནི་ཅིག་དམིགས་བསལ་གྱི་དྲག་རྒོལ་དེ་བྱས་ཡོད་པ་ཟེར་གི་རེད་བ། དེ་ཡིན་ཙམ་པ་དེ་འདྲའི་གི་མེག་སི་ཀོ་རྒྱལ་ཁབ་ཀྱི་ཆུ་བོ་གི་ཉེ་འགྲམ་ལ་ཟེར་ན་མི་འདུག་བདག་དབང་དང་འབྲེལ་བའི་གི་ཐོག་ལ་ཐག་ཉེ་ས་ལ་དྲག་རྒོལ་བྱེད་རྒྱུ་དེ་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་བའི་གི་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ད་ཁོ་དྲག་རྒོལ་འོག་ལ་མི་ད་བཞི་ཙམ་བསད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་རེད། སྔོན་མ་དེ་ཚོ་ཡིན་ན་རེད། ད་མི་ག་ཚོད་བསད་ཡོད་ན་དེ་ཚོ་ནི་ཆི་ཟེར་གི་རེད་གོ་ཅིག་ལུང་པ་གང་ནས་གང་ནས་ཡིན་མིན་ད་དེ་འདྲ་གི་ཞིབ་ཕྲ་གི་དམིགས་བསལ་གི་གནས་ཚུལ་དེ་འདྲ་ཨ་མི་རི་ཀ་གིས་བཏོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་དུག་རྫས་ངོ་མ་ཁུར་ཡོད་མེད་ཀྱི་ཐད་ལ་ཨ་ནི་ཅིག་དངོས་སུ་ཆི་ཟེར་གི་རེད་གོ་ཅིག་ར་སྤྲོད་གི་ཡང་དེ་འདྲའི་ཁོ་རང་ཚོ་སྲིད་གཞུང་ངོས་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་རེས་དྲག་རྒོལ་བྱེད་རྒྱུ་དེ་ནང་ལོགས་ནས་ཡིན་ན་ཨ་ནི་ཅིག་མི་དེ་ཚོ་ད་རྒྱལ་ཁབ་སུ་གི་མི་སེར་ཡིན་མིན་དེ་ཚོ་ཡང་སྟབས་ཅིག་བཏོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ལྟ་ཨ་ནི་ཅིག་མེག་སི་ཀོ་གི་ད་ཅི་ཟེར་གི་རེད་གོ་དཔོན་པོ་དེ་འདྲ་ཡིན་ན་བུད་མེད་ཅིག་ཆགས་བསྡད་ཡོད་རེད་བ། ཤེན་བམ་ལབ་ཡ་དེ་རེད། མོ་རང་གིས་ག་རེ་ལབ་འདུག་ཟེར་ན། ད་ད་རེས་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་མེག་སི་ཀོ་གི་ཆུ་འགྲམ་ལ་ཡོད་པའི་ཆེས་ཐོག་མ་འདྲ་ཅིག་རེད་འདུག་དེ་ཨ་ནི་ཆི་ཟེར་གི་རེད་གོ་མེག་སི་ཀོ་ལ་རང་བཞིན་གྱི་བསམ་བློ་གཏོང་དགོས་ཡ་གི་གནས་སྟངས་ཅིག་ཆགས་འོང་དུས། ཨ་ནི་ཅིག་ད་ལྟ་བར་དུ་ད་ཨ་མི་རི་ཀ་གི་དྲག་རྒོལ་མང་པོ་དེ་འདྲ་བྱས་དུས་ད་དེ་ཚོ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ་འཛམ་བུ་གླིང་གི་རྒྱལ་སྤྱི་གི་མཐུན་གྲོས་ཅིག་བཞག་ནས་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ལག་བསྟར་བྱེད་རྒྱུ་དང་། ལྷག་པར་དུ་དུག་རྫས་ཁུ་ཉེས་དེ་འདྲ་བཀག་སྡོམ་བྱེད་རྒྱུ་དེ་འདྲ་བྱས་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེ་ཚུལ། དེ་མ་གཏོགས་པའི་གི་ཨ་མི་རི་ཀ་གི་ཐོག་ནས་ད་འདི་འདྲའི་དྲག་རྒོལ་བྱས་པ་ཡིན་ན་དེའི་ཨ་ནི་ཅིག་ཡང་རྒྱལ་སྤྱི་གི་ཁྲིམས་དང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་མཐུན་དང་མི་མཐུན་གྱི་ཡང་འགལ་བ་ཆེན་པོ་ཡོད་ཚུལ། དེ་རྒྱུ་མཚན་ཅི་རེད་ཟེར་ན་རྒྱལ་སྤྱི་གཅིག་གི་ཁྲིམས་ཀྱི་ཐོག་ནས་འགྲོ་བ་ཡིན་ན་ཁོ་དང་པོ་ཨ་ནི་གྲུ་གཟིངས་དེ་ཚོ་སླེབས་པའི་སྐབས་སུ་ལ་འཛིན་བཟུང་བྱས། བཀག་ཉར་བྱས། རྩད་གཅོད་བྱས། དེ་ངོ་མ་ག་རེ་རེད་འདུག་ལྟ། དེ་རྗེས་ལ་ཨ་ནི་ག་རེ་དགོས་མིན་བལྟ་རྒྱུ་ཁྲིམས་ཐག་ཅི་འདྲ་བཅད་རྒྱུ་ཅིག་གནད་དོན་གྱི་བརྒྱུད་རིམ་ཅིག་ཆགས་བསྡད་ཡོད་རེད་ཟེར། ཡིན་པ་ཡིན་ནའི་ད་རེས་ཀྱི་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་ཚོ་ཡིན་ན་ད་དེ་འདྲ་གང་ཡང་མེད་པའི་གི་ཐོག་ནས་ཐད་ཀར་ཁོ་རང་ཨ་ནི་དམག་མི་གི་དྲག་རྒོལ་བྱས་ནས་མི་དེ་ཚོ་བསད་བཞག་པའི་གི་གནད་དོན་དེ་འདྲ་ཅིག་ཆགས་འོང་དུས་དེ་རང་བཞིན་གྱི་འགལ་བ་ཅིག་ཆགས་བསྡད་པ། ད་རྒྱལ་སྤྱི་གི་ཁྲིམས་ཙམ་མ་རེད་དེ། དངོས་གནས་བྱས་ན་ད་འགྲོ་བ་མི་གི་བཟང་སྤྱོད་ཀྱི་ཐོག་ནས་བཤད་པ་ཡིན་ན་ཁྱོད་འགལ་བ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ཁོ་དང་པོ་ངོ་མ་དེ་ཚོ་ད་ད་ལྟ་ཨ་མི་རི་ཀ་བཤད་རྒྱུ་དེ་དེ་ཚོ་ཚང་མ་དུག་རྫས་ཁུ་ཉེས་རེད་ཟེར་ནི་ལ་རེད་མ་གཏོགས་ཁོང་ཚོ་གིས་ངས་གོང་དུ་ཞུས་པ་ནང་བཞིན་གྱི་དམིགས་བསལ་གྱི་དཔང་རྟགས་གང་ཡང་ཅིག་ད་ལྟ་བར་དུ་བཏོན་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙང་མ་ད་དེ་ཚོ་ལ་བརྟག་དཔྱད་ཞིབ་འཇུག་མ་བྱས་པའི་གི་ཐོག་ནས་མཚོ་དེ་ཚོ་ག་ལ་སླེབས་ཡོང་ནས་གྲུ་གཟིངས་གཞན་པ་ཡོད་སྲིད་པ་རེད། དུག་རྫས་དང་འབྲེལ་བ་མེད་རྒྱུ་གི་དེ་དེ་འདྲ་ལ་ཁོ་དྲག་རྒོལ་བྱེད་བཞག་པ་ཡིན་ན་དེ་ཨ་ནི་ཅིག་ཁྲིམས་འགལ་གྱི་ལས་ཀ་ཡིན་པ་མ་བཟང་སྤྱོད་དང་འགལ་བའི་གི་ལས་ཀ་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་དེ་འདྲ་གི་ཨ་ནི་ཅིག་བསམ་ཚུལ་བཏོན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོག་ད་རེས་ཀྱི་དྲག་རྒོལ་འདི་ནང་མི་བཞི་ཙམ་བསད་རྒྱུ་འདི་ནང་ལོགས་ལ་ཡིན་ན་རེད། ཨ་ནི་ཅིག་དེ་སྔོན་ད་དྲག་རྒོལ་བྱས་ནས་ཆི་ཟེར་གི་རེད་གོ་ཅིག་ད་ལྟ་བར་དུ་ཨ་མི་རི་ཀ་གི་གྲུ་གཟིངས་ད་དུག་རྫས་དང་འབྲེལ་བ་ཡོད་ཚུལ་བཤད་ནས་14ཙམ་གཏོར་བ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ཅིག་བཤད་ན་གྲུ་གཟིངས་དེ་ཚོ་ནང་ལོགས་ནས་གྲུ་གཟིངས་གཅིག་དེ་ཆི་ཟེར་གི་རེད་གོ་ཅིག་ མེག་སི་ཀོ་གི་ཡིན་སྲིད་པ་རེད། དེ་ནང་ལོགས་མེག་སི་ཀོ་གི་མི་སེར་ཡོད་སྲིད་པ་རེད་ཟེར་ནས་མོ་གི་དེ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་འདྲའི་ཡོད་སྲིད་པ་ཡིན་དུས་དེ་ཚོ་ལ་བརྟག་དཔྱད་ཞིབ་འཇུག་དམ་པོ་བྱས་པའི་གི་ཐོག་ནས་བརྒྱུད་རིམ་ངེས་ཅན་ཅིག་འགྲོ་དགོས་རྒྱལ་སྤྱི་གི་ཁྲིམས་དང་མཐུན་པའི་གི་རེད་མ་གཏོགས། ཨ་ནི་ཨ་མི་རི་ཀ་གི་ད་ལྟ་བྱེད་ལུགས་ནང་བཞིན་གི་དམག་མི་གི་ཐད་ཀར་ཁོ་རང་དྲག་རྒོལ་བྱེད་རྒྱུ་དེ་ཚོ་ཨ་ནི་ཅིག་ཏག་ཏག་ཅིག་མི་འགྱོ། དེ་འདྲ་གི་ཐོག་ནས་ད་ལྟ་མེག་སི་ཀོ་དང་ཨ་མི་རི་ཀ་གཉིས་བར་ལ་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཡང་རྩོད་གླེང་འདྲ་ཅིག་ཆགས་ཀྱིན་པ་མ་ཟད་པའི་གི་ལྷག་པར་དུ་མི་ནང་ལ་ཡོད་པའི་གི་ད་རྒྱལ་ཁབ་ཁོ་ལམ་བི་ཡ་ཟེར་ཡ་དང་གཞན་པ་གི་རྒྱལ་ཁབ་དེ་ཚོ་དང་ཨ་ནི་ཝེ་ནེ་ཛུ་ལ་ཟེར་ཡ་དེ་ཚོ་བར་ལ་ཨ་ནི་གཅིག་གིས་གཅིག་ལ་སྙོན་འདོགས་དང་དུག་རྫས་སྐྱེལ་རེས་ཟེར་ནས་དེ་ཚོ་གི་ཐོག་ལ་ད་ཆི་ཟེར་གི་རོ་རྙོག་དྲ་ཇེ་ཆེ་འདྲ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་བའི་གི་ད་ལྟ་གི་ཨ་མི་རི་ཀ་གི་བདེ་སྲུང་བློན་ཆེན་ཕི་ཊེ་ཧེ་སེ་ཐི་ལོ་ཡ་ཁོ་གི་ཡིན་ན་ཨ་ནི་ཅིག་ད་ལྟ་དེ་འདྲ་ཡིན་ན་དུག་རྫས་དང་འབྲེལ་བ་ཡོད་རྒྱུ་ཅིག་ཡིན་དུས་འདི་ལྟ་བུ་གི་ད་ཅིག་མུ་མཐུད་ནས་ཨ་མི་རི་ཀ་གི་ཞབས་ཕྱི་དེ་སྤེལ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ཡང་ལོག་ཤོག་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།